པ་ཚོ་སྐུ་ཁམས་བཟང་། དེ་རིང་གི་ང་ཚོའི་དཔྱད་གླེང་གི་ལེ་ཚན་འདིའི་ནང་ལོགས་ལ་ཨ་མི་རི་ཀའི་མི་ནི་སོ་ཊ་མངའ་སྡེའི་ནང་གི་བོད་པའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཕྱི་ལུགས་སྨན་པ་ཚེ་དབང་དངོས་གྲུབ་ལགས་གདན་འདྲེན་ཞུས་ཡོད། ང་ཚོས་ཡང་ད་ལྟ་ཚེ་དབང་དངོས་གྲུབ་ལགས་དང་བཀའ་མོལ་ཞུ་གི་ཡིན། དེ་རིང་ང་ཚོའི་ལེ་ཚན་ནང་ལོགས་ལ་ཨེམ་ཆི་ཚེ་དབང་དངོས་གྲུབ་ལགས་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་སྒྲོལ་དཀར་ལགས། ལགས། ད་ཁྱེད་རང་ཚོ་ཡང་མི་ནི་སོ་ཊ་གི་བོད་པའི་སྤྱི་མཐུན་ཚོགས་པའི་ནི་ཁྱབ་ཁོངས་འདི་ད་བོད་མི་མང་པོ་ཞེ་པོ་ཅིག་ཆགས་ཀྱི། ཨ་མི་རི་ཀའི་ནང་ལོགས་ནས་ཞུས་པ་ཡིན་ན་ད་བོད་མི་མང་ཤོས་གཉིས་པའི་ས་གནས་འདི་ཆགས་ཀྱི་ཡོད་དུས། ད་ང་རང་ཚོ་ཡང་དེའི་རྒྱུན་ལས་ག་ཚོད་ཙམ་ཅིག་ཡིན་ན། ང་རང་ཚོ་ད་ལྟ་སྤྱི་མཐུན་ཚོགས་པའི་སྒྲིག་གཞི་གཞིར་བཟུང་། ལགས། རྒྱུན་ལས་འོས་འདེམས་བྱས་བཞག་པ་12ཡོད་རེད། ལགས་སོ། ལགས། ཨ་ནི་ང་རང་ཚོ་ད་རྒྱུན་ལས་12ཀྱི་དེ་དང་བླངས་ཀྱི་ཐོག་ནས་ཕྱག་ལས་གནང་གི་ཡོད་དུས། ད་དམིགས་བསལ་ས་གནས་འདི་ནང་ལོགས་ལ་བོད་མི་3000ཙམ་ལ་ཨ་ནི་ཕྱོགས་མང་པོའི་ཐོག་ནས་ད་གལ་ཆེ་ཤོས་དེ་བོད་པའི་མི་རབས་གསར་པའི་ཁྲོད་ལ་རིག་གཞུང་གི་ད་སློབ་གསོ་སྤྲད་གནང་ཡ་དང་ནང་བཞིན་ང་རང་ཚོ་ད་བོད་དོན་གྱི་ལས་འགུལ་སྤེལ་གནང་ཡ་རེད། ད་རྒྱ་ཆེན་པོ་ཞེ་པོ་ཅིག་ཡིན་དུས་ཁྱེད་རང་ཚོ་ཚོགས་པའི་ད་གཙོ་བོ་གནས་ཚུལ་དེ་གའི་ངོ་སྤྲོད་ཞིག་གནང་རོགས་གནང་། ལགས་འོང་། ད་དང་པོ་དེ་ང་ཚོའི་སྤྱི་མཐུན་ཚོགས་པ་དེ་བཙུགས་ཡ་དེ་1992འདུག་པ་བཙུགས་བྱས། ལགས་འོང་། དེ་ནས་བྱས་ནས་ད་བོད་མི་མང་རུ་མང་རུ་ཕྱིན། དང་པོ་འགོ་བཙུགས་དུས་བོད་མི་དང་དབྱིན་ཇི་མཉམ་རུབ་བྱས། ད་ད་ཆ་ཡིན་ན་བོད་མི་ཁ་ཚང་རང་མི་མང་རང་གིས་འོས་འདེམས་གནང་ནས་འགྲོ་གི་ཡོད་རེད། 12ཡོད་དུས་ད་ལོ་རེ་ལ་བཞི་བཞི་བཞི་བརྗེ་པོ་རྒྱབ་ཀྱི་ཡོད་རེད། ཚེ་ཚོ་འོས་འདེམས་ད་རྒྱུན་ལས་གཅིག་ལོ་གསུམ་རིང་རེད། དེ་ཡིན་དུས་ད་སྒྲོལ་དཀར་ལགས་གསུངས་ནང་བཞིན་རེད། ང་ཚོའི་ཚོགས་པའི་དམིགས་ཡུལ་གཙོ་བོ་དེ་བླ་ན་མེད་པའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་གཞིར་བཟུང་ཤར་བསྐྱོད་བྱེད་ཡ་དང་། ཨ་ནི་ང་ཚོའི་ཐུན་མོང་མ་ཡིན་པའི་བོད་ཀྱི་རིག་གཞུང་གཅེས་འཛིན་བྱེད་ཡ། ད་གཙོ་བོ་དེ་མི་རབས་གསར་པ་ལ་ང་རང་ཚོ་བོད་སྐད་བོད་ཡིག་ཨ་ནི་ཐུན་མོང་མ་ཡིན་པའི་ཆོས་རིག་གཞུང་ད་དེ་ངོ་སྤྲོད་བྱེད་ཡ་དེ་གཙོ་བོ་ཞིག་བརྩི་གི་ཡོད་རེད། དེ་དང་ཆབས་ཅིག་ད་ད་ལྟའི་བོད་དང་བོད་མིའི་གནས་སྟངས་ལྟ་དུས་ཡང་ཅིག་བོད་དོན་ཆེད་དུ་ད་ང་ཚོ་མཚམས་མཚམས་དེ་ལ་ཆབ་སྲིད་ཟེར་གྱི་རེད་དེ། ང་རའི་ཆ་ལ་ཡིན་པ་ཡིན་ན་ལས་འགན་ཅིག་དང་ཨ་ནི་སྤྱི་ཚོགས་ཞབས་ཞུ་གི་ངོས་འཛིན་ཅིག་བྱེད་ཀྱི་ཡོད། དེའི་ཐོག་ལ་ད་ས་གནས་ཀྱི་ཁྲིམས་དང་དཔག་པའི་ལས་འགུལ་ག་རེ་སྤེལ་ཐུབ་ཡིན་ནའི་དེ་སྤེལ་ཡ་དེ་ང་ཚོ་གཙོ་བོ་བརྩི་གི་ཡོད། དེ་ལ་ཆ་བཞག་ནས་དེ་ལ་གཞི་བཞག་ནས་ཨ་ནི་ང་ཚོའི་རྒྱུན་ལས་12ལ་སོ་སོ་ལས་འགུལ་ལས་འགན་ཡོད་རེད། ཚོགས་གཙོ། ཚོགས་གཞོན། དྲུང་ཆེ། དཔལ་འབྱོར་འགན་འཛིན། ཤེས་རིག་འགན་འཛིན། ཆོས་དང་རིག་གཞུང་། ཆོས་ཕྱོགས་འགན་འཛིན། རིག་གཞུང་འགན་འཛིན། ད་ག་ནང་བཞིན་ད་མི་རབས་གསར་པ་དེ་གལ་ཆེན་པོ་ཡིན་དུས་ཁོ་རང་ཚོ་ཡང་དོ་སྣང་ཟེར་ན་མི་འདུག་དབྱིངས་དེ་ཏོག་ཙམ་མ་འདྲ་ཡོད་དུས་གཞོན་སྐྱེས་དང་ནི་རྩེད་མོ་འགན་འཛིན། ད་ག་ནང་བཞིན་ད་ཡང་ཚོགས་པ་གང་ཡིན་ནའི་ཚོགས་མི་དེ་དགོས་ཡ་དེ་གལ་ཆེན་པོ་ཡིན་དུས་ཚོགས་མི་དང་ཨ་ནི་དང་བླངས་མ་དངུལ་འགན་འཛིན། ད་ག་ནང་བཞིན་ཕྱི་ལ་འབྲེལ་བ་བྱེད་ཡ་དང་ཨ་ནི་གསར་འགོད་ལ་འབྲེལ་བ་བྱེད་མཁན་འགན་འཛིན་དེ་གཞི་བཟུང་བྱས་ནས་ཨ་ནི་ང་རང་ཚོ་ད་རྒྱུན་ལས་12ཡོད་རེད། ལགས་སོ། བྱས་ཙང་ད་ད་ལྟ་ནི་ས་གནས་འདིའི་ནང་ལོགས་ལ་ཡང་བོད་པའི་རིག་གཞུང་ལྟེ་གནས་ཁང་ཅིག་འདུག་སེ་བཙུགས་གནང་ཡ་དང་། ཨ་ནི་དེ་གའི་གི་ཐོག་ནས་ད་གོང་ལ་ངོ་སྤྲོད་གནང་བ་ནང་བཞིན་གྱི་ད་ཁྱེད་རང་ཚོ་ཕྱག་ལས་མང་པོ་ཅིག་གནང་གི་ཡོད་རེད། ད་མི་ནི་སོ་ཊ་གི་མངའ་སྡེ་འདིའི་ནང་ལོགས་ལ་བོད་པ་མང་པོ་དེ་ག་ཚོད་ཅིག་མཉམ་ཞུགས་གནང་གི་ཡོད་དུས། ང་རང་ཚོའི་ངོས་ནས་ཡང་སྤྱི་ཚོགས་ལ་ནི་ཅིག་གི་ཞབས་འདེགས་བསྐྲུན་གནང་ཡ་དང་མིག་དཔེ་སྟོན་གནང་ཡ་དེ་གའི་གི་ཐོག་ལ་ཡང་ག་འདྲ་རེ་ཞིག་གནང་གི་ཡོད་ན། སྒྲོལ་དཀར་ལགས། སྤྱི་ཚོགས་ཟེར་དུས་ཕྱི་གི་སྤྱི་ཚོགས་ཟེར་དུས། ཕྱིའི་སྤྱི་ཚོགས་ནང་ལོགས་ལ་ད་ཕྱོགས་གཅིག་ནས་ཡིན་ན་ང་རང་ཚོའི་བོད་པའི་སྤྱི་ཚོགས་འདི་ཚགས་ཚུད་པོ་ཅིག་གི་ད་མཉམ་དུ་ལ་གནས་ཡག་ལ་འབད་བརྩོན་ཅིག་གནང་གི་ཡོད་རེད། འདི་དང་དུས་མཚུངས་ང་ཚོ་གནས་ཡུལ་གྱི་ས་གནས་འདིའི་ནང་ལོགས་ལ་ད་བོད་པའི་ས་གནས་ཅིག་བོད་པ་མང་པོ་ཅིག་གིས་ཡང་ད་ག་ནང་བཞིན་གྱི་ཞབས་འདེགས་ཅིག་སྒྲུབ་གནང་གི་ཡོད་རེད་བ། ལགས་འོང་། ད་ང་ཚོ་དེ་ག་དུས་ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་ཚར་མང་པོ་བཀའ་སློབ་ཕེབས་ཡོད་རེད། བོད་མི་ཡོངས་མཁྱེན་གྱི་རེད། ད་བོད་པ་ཅིག་ཡིན་ཙང་གཞུག་གུ་བསྐྲུན་ནས་མ་བཏང་ཡག་གི་སོ་སོའི་ལས་འགན་ཅིག་ཡོད་རེད་ཟེར་ཡ། དམིགས་བསལ་ཁག་ཏུ་ད་ད་ལྟ་ཕྱི་རྒྱལ་ད་རྒྱ་གར་དང་བལ་ཡུལ་འབྲུག་གི་ཕྱི་ལོགས་ལ་ཕེབས་མཁན་བོད་མི་ཚོ་ལ་ཨ་ནི་ཁྱེད་རང་ཚོ་བོད་མི་གི་མགྲིན་ཚབ་པ་རེད་ད་གསུངས་ཡོད་འདུག་དེའི་བཀའ་སློབ་དེ་གཞི་ལ་བཞག་ནས་ག་དུས་ཡིན་ནའི་སོ་སོའི་ཅིག་ད་མི་ཚེ་སྐྱེལ་ཡ་དེ་འཚོ་བ་གཅིག་པོ་མིན་པ་ལས་འགན་ཅིག་ཡོད་བསམ་ནས། སོ་སོའི་ད་བོད་ཀྱི་གནས་ཚུལ་རིག་གཞུང་དེ་ངོ་སྤྲོད་བྱེད་ཡ། སོ་སོའི་ནམ་རྒྱུན་མི་ཕྱི་མཉམ་དུ་འབྲེལ་བ་བྱེད་དུས་ག་ལ་ཀུན་སྤྱོད་དང་ཡིན་ནའི་རེད། ད་བཟང་སྤྱོད་བསྟེན་ཡ་དེའི་ཐོག་ལ་ང་ཚོས་ག་དུས་ཡིན་ནའི་ དྲན་གསོ་བསླང་ཡ་དང་དོ་སྣང་བྱེད་ཀྱི་ཡོད་ཞུ་ཡ་ཡིན། དེ་དང་ཆབས་ཅིག་ད་ཕྱི་ལོགས་ལ་ཆོས་ཐོག་ལ་ངོ་སྤྲོད་གནང་ཡ་ཡིན་ནའི་རེད། ཡང་སྐད་ཡིག་འཁྲབ་སྟོན་ངོ་སྤྲོད་བྱེད་ཡ། ད་ག་ནང་བཞིན་ད་སྐུའི་འཁྲུངས་སྐར་སྐབས་ལ་ད་འདི་རྩ་བའི་ནུབ་ཕྱོགས་ཨ་རི་ཟེར་དུས་རྒྱལ་ཁབ་དཔེ་མཚན་སྙན་གྲགས་ཡོད་རྒྱུ། ཕྱུག་པོ་ཡོད་རེད་དེ། དཔལ་འབྱོར་གནས་སྟངས་ཡག་པོ་ཡོད་རེད་དེ། ཡིན་ནའི་དེ་ལ་ཡང་སྐྱོ་བོ་ཡང་མང་པོ་ཡོད་རེད། ད་ཅིག་གནས་སྟངས་ཐོག་ནས་ནད་ན་ཚ་ཐོག་ནས་ཡིན་ནའི་རེད། གང་ཅིའི་ཐད་ནས་སྐྱོ་པོ་དེ་འདྲ་ཡོད་དུས། ཁོ་རང་ཚོ་ལ་ཡང་ད་ཉུང་མཐའ་ལ་ལོ་གཅིག་ལ་ཐེངས་གཅིག་སྐུའི་འཁྲུངས་སྐར་དང་བསྟུན་ནས་ནི་ཞལ་ལག་ཕུལ། ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་བཞེད་ག་འདྲས་ཡིན་པ། རྒྱལ་བ་རིན་པོ་ཆེ་གི་ད་སྐུ་ཚེ་གི་དམིགས་ཡུལ་གསུམ་འདི་ཚོ་ཐོག་ལ་ངོ་སྤྲོད་བྱས། བཟང་སྤྱོད་བྱེད་དགོས་ཀྱི་ཡོད་པ། ཆོས་ལུགས་ཚང་མ་ལ་ཨ་ནི་མཐུན་འབྲེལ་གནང་དགོས་ཀྱི་ཡོད་པ། ད་ག་ནང་བཞིན་བོད་པ་ཅིག་ཡིན་པའི་ཆ་ནས་ད་བོད་མི་ཚད་ལྡན་ཅིག་གི་ངོ་བོ་ཅིག་བསྟན་ཐུབ་ཡ་གི་ནི་ང་ཚོ་འབད་བརྩོན་བྱེད་ཀྱི་ཡོད། ལོ། ད་མི་ནི་སོ་ཊ་མངའ་སྡེ་འདིའི་ནང་ལོགས་ལ་ཡང་བོད་པ་མང་པོ་འདི་ག་ཚོད་ཡོད་རེད་ལ། ཁྱེད་རང་ཚོ་ཡང་བསོད་ནམས་ཆེན་པོ་ཞེ་དྲག་ཅིག་རེད་གསུང་མཁན་ཡོང་གི། ད་དེ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ད་ས་གནས་འདིའི་ནང་ལོགས་ལ་ཡང་སེ་ཆིབས་བསྒྱུར་གནང་གི་ཡོད་རེད། ཨ་ནི་དེའི་སྔོན་ལ་ལོ་གསར་སྐབས་ལ་ཆིབས་བསྒྱུར་བསྐྱངས་གནང་ཡ་དང་དམིགས་བསལ་གྱི་བཀའ་སློབ་བཀའ་དྲིན་གནང་ཡ་རེད། ད་སྤྱི་ལོ་2016གི་ཡང་སྐབས་དེ་ད་ང་རང་ཚོ་ནི་བོད་མེ་སྤྲེལ་ལོའི་ལོ་གསར་གྱི་སྐབས་དེ་ཏག་ཏག་རྒྱལ་བ་རིན་པོ་ཆེ་ས་གནས་འདིའི་ནང་ལོགས་ལ་ཆིབས་བསྒྱུར་བསྐྱངས་གནང་ཡ་དང་དམིགས་བསལ་གྱི་མཛད་འཕྲིན་ཁག་བསྐྱངས་གནང་ཡོད་དུས། ད་ཁྱེད་རང་ཚོ་འདི་ཡིན་པ་ཡིན་ན་ཡང་ས་གནས་ཀྱི་བོད་པའི་ཚོགས་པའི་ངོས་ནས་འདི་གའི་གོ་སྒྲིག་གནང་ཡ་ད་འདི་ལས་འགན་གཙོ་བོ་ཅིག་རེད་ལ། ཡིན་ནའི་ཡང་གཅིག་གི་རྒྱལ་བ་རིན་པོ་ཆེ་གི་མཇལ་ཁ་ཞུས་གནང་ཡ་དང་འདི་གས་ཀྱི་བཀའ་སློབ་བཀའ་དྲིན་བསྐྱངས་གནང་ཡ་མཛད་འཆར་འདི་གའི་ཐོག་ལ་ཞབས་ཕྱི་ཞུས་གནང་ཡ་དེ་ལས་ད་ལྟ་ནི་ཁྱེད་རང་ཚོའི་རྒྱུན་ལས་ཁག་ཅིག་ནས་ངོ་སྤྲོད་གནང་གི་བསོད་ནམས་ཆེན་པོ་ཅིག་ཡིན་ཟེར་བྱས། ད་འདི་གས་ཡང་ཁྱེད་རང་ཚོ་དམིགས་བསལ་ཅིག་ཆགས་གནང་གི་ཡོད་རེད་བ། ཡིན་དེ་ཡིན། ད་དེ་ང་ཚོ་ག་དུས་ཡིན་ནའི་ང་རང་ཚོ་དྲན་གསོ་དང་གཅིག་གཅིག་ལ་ག་དུས་ཡིན་ནའི་བཀའ་མོལ་གནང་དུས་ད་ག་རང་ཞུ་གི་ཡོད། ང་ཚོ་མི་ནི་སོ་ཊ་དཔེ་བཀའ་དྲིན་ཆེན་པོ་ཨ་ནི་བསོད་ནམས་ཆེན་པོ་ཡིན། རྒྱུ་མཚན་ད་རྒྱལ་བ་རིན་པོ་ཆེ་དེ་ཆིབས་བསྒྱུར་གནང་དགོས་ཡ་རྒྱུ་མཚན་གཉིས་ང་ཚོས་མཐོང་གི་འདུག་གཅིག་ད་མངའ་སྡེ་མི་ནི་སོ་ཊ་ནང་རོ་ཅེ་སི་ཊར་མེ་ཡོ་སྨན་ཁང་ད་འཛམ་གླིང་ནང་སྐད་གྲགས་ཡོད་སྐྱོ་དེ་ཡོད་རེད། གཉིས་པ་དེ་དུ་བ་བོད་མི་ད་ལྟའི་མང་ང་3000 ད་ལྟ་ཡིན་ན་3000 ཡོད་རེད། དེ་ཡིན་དུས་དཔེ་བསོད་ནམས་ཆེན་པོ་བསོད་བདེ་ཡིན་པ་བརྩི་གི་ཡོད། དེའི་བཀའ་དྲིན་གྱིས་ང་ཚོ་ད་གང་ཅིའི་ཐད་ནས་ཕན་ཐོགས་ཞུ་ཞིག་འདུག་བསམ་བསམ་འདྲ་ཞིག་འདུག་བོད་མི་ཚོ་ད་དགོངས་པ་བཞེས་སྟངས་ཡིན་ནའི་རེད། སྤྱི་པའི་ཐོག་ལ་ལས་ཀ་བྱེད་སྟངས་ཐོག་ལ་ཡིན་ནའི་རེད། ཡང་རྡོག་རྩ་གཅིག་སྒྲིལ་དང་འཆམ་མཐུན་ཐོག་ལ་ཡིན་ནའི་རེད། ད་མི་ཕན་ཚུན་ཕན་ཚུན་བསམ་ཚུལ་མ་མཐུན་པ་ཡོང་གི་རེད། ཁོ་ད་འགྲོ་སྟངས་ཅིག་རེད། བསམ་ཚུལ་མ་མཐུན་པ་ལ་གནད་འགག་ཟེར་མཁན་ཞེ་དྲག་གས་མཐོང་མི་འདུག་ཡིན་ནའི་སྤྱི་བཏང་ད་ཅིག་སྤྱི་པའི་སྒྲིག་འཛུགས་ལ་བརྩི་ཡ། སྤྱི་པའི་ཆེད་དུ་ཡང་སེམས་ཁུར་བཞེས་ཡ་ཧ་ཅང་ཡག་པོ་འདུག་བསམ་གྱི་འདུག་ད་ག་ནང་བཞིན་ངའི་ཚོར་སྣང་ལ་ད་མངའ་སྡེ་གཞན་པ་ནས་ཡང་འདུག་སྤོས་ནས་མི་ནི་སོ་ཊ་ལ་ཡོང་མཁན་ཇེ་མང་འགྲོ་གི་འདུག་བསམ་བསམ་འདྲ་ཞིག་ང་རང་དེ་འདྲ་ཅིག་ཚོར་གྱི་འདུག་ད་སྤྱི་བཏང་འདི་མི་ནི་སོ་ཊ་མངའ་སྡེ་འདི་ཅིག་ལས་ཀའི་འབོད་སྐུལ་འདྲ་ཅིག་ཡང་ནང་མི་ཕྲུ་གུ་འཚར་ལོངས་བྱས་ལས་ཡག་པོ་འདྲ་ཅིག་ཡོད་པས། ད་ག་ནང་བཞིན་བོད་མི་མང་པོ་ཅིག་ཡོད་དུས་ག་ལ་ཡང་ཅིག་རིག་གཞུང་སྐད་ཡིག་གཅེས་འཛིན་བྱེད་ཡ་ལ་ཏོག་ཙམ་ཕན་ཐོགས་ཡོད་པ་འདྲ་ཅིག་ད་ག་ནང་བཞིན་སྔོན་ལ་གསུངས་པ་ནང་བཞིན་བྱས་ནས་རྒྱལ་བ་རིན་པོ་ཆེ་ཡང་སྲིད་ཕེབས་དུས་ག་ལ་དེ་གའི་ཁྱད་པར་ཞེ་པོ་ཅིག་འདུག་རེད་རེད་རེད། ཞུས་ཙང་གི་ད་ང་རང་ཚོ་ཡང་ཚོགས་པ་འདི་ལོ་རབས་90ནང་ལོགས་ལ་བཙུགས་གནང་པ་རེད་ལ། ད་ད་ལྟ་བར་ལ་མི་འབོར་གྱི་ཆ་ནས་རེད། ཚོགས་པའི་གནས་སྟངས་དང་མང་པོ་ཅིག་ད་ཡར་རྒྱས་ཞེ་པོ་ཅིག་ཕེབས་ཡོད་རེད། ད་ཡིན་ནའི་འདི་གས་ཀྱི་ཐོག་ལ་མུ་མཐུད་བྱས་ཡང་ཡར་རྒྱས་བཏང་གནང་དགོས་ཡ་དང་འབད་བརྩོན་གནང་ཡ་ར་ག་རེ་གཟིགས་ཀྱི་ཡོད་ན། ད་འདི་ང་ཚོའི་ཁ་རྒྱུན་ལ་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་བཀའ་གནང་གི་རེད། ཕུགས་རྒྱང་རིང་པོ་བསམ་བློ་བཏང་དགོས་རེད། ཁབ་སུ་ཁབ་སུ་གཅིག་པོ་མིན་པ། ད་ག་ནང་བཞིན་རེ་བ་ཡག་ས་ནས་ད་གྲ་སྒྲིག་སྡུག་ས་ནས་བྱེད་དགོས་ཡོད་རེད། དེ་ཡང་སེ་ཡང་སེ་ཡིན་དུས་ང་ཚོ་འགན་ཡོད་མཁན་ཚོ་ག་དུས་ཡིན་ནའི་འདི་སོ་སོ་སེམས་ལ་བཞག་གི་ཡོད། གལ་ཆེ་ཤོས་གང་ལྟར་སྤྱི་ཚོགས་དེ་རུག་རུག་ཉར་ཡ། གཞོན་སྐྱེས་ཚོ་བོད་མི་ཡིན་པའི་གི་བསམ་བློ་དང་དེ་ཁོ་རང་ཚོ་སླེབས་ཡ། ཨ་ནི་ད་བོད་ཡིག་རང་མ་ཤེས་པ་ཡིན་ནའི་བོད་སྐད་དེ་ཅིག་སྦྱང་ཐུབ་ཡ། ད་ག་ནང་བཞིན་ནང་ཆོས་དེ་ངོ་སྤྲོད་ཅིག་ཡོང་ཡ་དང་ཨ་ནི་བཟང་སྤྱོད་དེ་ཡོང་ཡ་གི་ང་ཚོ་འབད་བརྩོན་བྱེད་ཀྱི་ཡོད། ད་འདི་བྱས་པ་ལ་སྤྱི་ཁང་དེ་ཧ་ཅང་གལ་ཆེན་པོ་རེད་ཤག་སྤྱི་བཏང་དེ་ཡག་ཅིག་ལ་རྒྱལ་བ་རིན་པོ་ཆེ་2001ལ་ཆིབས་བསྒྱུར་གནང་ནས་ཨ་ནི་ད་ལྟ་སྤྱི་ཁང་དེ་ལུགས་གཉིས་ཕུན་ཚོགས་ཁང་དེ་གཟིགས་ཐུབ་པ་རེད། དེ་ཧ་ཅང་ཕན་ཐོགས་བྱུང་སོང་ཞུ་ཡ་ཡིན། ཡིན་ནའི་ད་ད་ཆ་མི་འབོར་ཆེར་ཕྱིན། བོད་ཡིག་སློབ་གྲྭ་ལ་ཕེབས་མཁན་སློབ་ཕྲུག་ཚོ་ཇེ་མང་ཕྱིན། ད་དེ་ཕྱོགས་གཅིག་ནས་དཀའ་ངལ་རེད་དེ། ཕྱོགས་གཅིག་ནས་དེ་དཀའ་ངལ་ཡག་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་ཡིན་པའི་ཆ་ནས་ད་དེ་ཆུང་དྲགས་ཙང་འཛིན་གྲྭ་ཚོགས་ཡ་དཀའ་ངལ་ཡོད་ཙང་། ང་ཚོ་སྤྱི་ཁང་ཆེ་ཅིག་རག་ཡ་གི་འབད་བརྩོན་ད་ལོ་འགའ་ཤས་ཅིག་ཕྱིན་པ་རེད་དེ། ད་ལྟ་གང་ཅིའི་ཐད་ནས་དཔལ་འབྱོར་གྱི་ད་དཀའ་ངལ་གཙོ་བོ་བྱས་ནས་ད་ལྟ་འགྲུབ་ཐུབ་མ་སོང་། ད་འདིའི་ཐོག་ལ་ཡང་ངས་མཚམས་མཚམས་ཞུ་གི་ཡོད། ཉེ་ཆར་བོད་ཡིག་རྒན་ལགས། ད་ང་ཚོ་དེ་བོད་ཡིག་རྒན་ལགས་མང་ཆེ་ལོ་མང་གི་ཉམས་མྱོང་ཡོད་རྒྱུ་རྐྱང་རྐྱང་རེད། རྒྱ་གར་དང་བལ་ཡུལ་དུ་བ་བསླབ་མྱོང་མཁན། ཁོ་རང་ཚོ་གཅིག་གིས་དེ་ཕེབས་ནས་ད་ལོ་གཉིས་མ་གཏོགས་མ་འགྲོ་བའི་གཅིག་གིས་ཁ་སང་ང་ལ་དེ་འདྲས་གསུང་གི་འདུག་ད་དེ་བསླབ་ཡ་དེ་དཔེ་ཁག་པོ་རེད་ཤག་ཨ་ནི་སྐད་ཚ་པོ་བྱས། འཛིན་ཁང་ད་མི་འདུག་ཨ་ནི་ཁག་པོ་ཞེ་པོ་ཞིག་འདུག་ཨ་ནི་ཁོ་རང་གསུང་ཡ་ལ་མཚམས་མཚམས་ང་ཚོ་འདུག་སེ་བལྟས་ཡོང་དུས་ག་ལ་ད་ཨ་རི་རྒྱལ་ཁབ་སྐད་གྲགས་ཆེན་པོ་རེད་དེ། ཡིན་ནའི་འཛིན་གྲྭའི་གི་མཐུན་རྐྱེན་ལ་བལྟས་པ་ན་ཧ་ལམ་རྒྱ་གར་ལ་ཡོད་པ་ལས་སྐྱོ་བ་འདུག་གསུང་གི། ལགས་སོ། དེ་ཕྱོགས་གཅིག་ནས་དངོས་བདེན་པ་རེད་བསམ་གི། ལགས། བྱས་ཙང་ད་ཡང་ཕྱག་ལས་རྒྱ་ཆེན་པོ་དེ་འདྲ་ཅིག་གནང་དུས་ག་ནས་དེ་གའི་ཐོག་ལ་མུ་མཐུད་ཡར་རྒྱས་བཏང་གནང་ཡ་མང་པོ་ཅིག་ཡོད་ས་རེད་ལ། ད་ད་ལྟ་ཡང་ང་ཚོའི་ལས་རིམ་འདི་ད་ག་མཚམས་བཞག་གི་ཡིན། ཨ་ནི་དེ་རིང་ང་ཚོའི་ལེ་ཚན་ནང་ལོགས་ལ་ཨེམ་ཆི་ཚེ་དབང་དངོས་གྲུབ་ལགས་ཀྱིས་ཡང་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། སྒྲོལ་དཀར་ལགས་ཐུགས་རྗེ་གནང་། ལགས། ཨ་ནི་ད་ལྟ་ད་ང་ཚོའི་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། ང་ཚོའི་ལེ་ཚན་འདི་གསན་གཟིགས་གནང་མཁན་ཚོ་ཐུགས་རྗེ་ཆེ་ཞུ་གི་ཡིན།